དེ་ནས་དེ་རིང་གི་སློབ་ཚན་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རྣམ་ཐར་ལེའུ་བཞི་པ་དེ། རྣམ་ཐར་ལེའུ་བཞི་པ་དེ་གི་ནང་ལོགས་ལ་དེ་ནས་ཁོང་གིས་རྒྱ་གར་ལྷོ་ཕྱོགས་ལ་དེ་ནས་མཁྱེན་བརྩེ་གཙང་པའི་གི་མཛད་པ་འཕྲིན་ལས་ཇི་ལྟར་རྒྱས་པ་དང་། དེ་ནས་ཐ་མ་སྐུ་མྱ་ངན་ལས་ཇི་ལྟར་འདས་པའི་ཚུལ་དེ། དེ་ནས་དབུ་མའི་གི་ཤིང་རྟའི་སྲོལ་འབྱེད་པ་དེ་ཡང་མཁྱེན་བརྩེ་གཙང་པའི་གི་མཛད་པ་དེ་འདྲ་རེ་ཞིག་བྱུང་ཅིང་། དེ་ནས་དང་པོ་ཁོ་ལྷོ་ཕྱོགས་དེ་ནས་མར་སླེབས་ཚར་བའི་གི་རྗེས་ལ་ལྷོ་ཕྱོགས་ལ་སྤྲུལ་པ་སྟོན་ཡ་དང་རྫུ་འཕྲུལ་སྟོན་ཡ་དང་ཐུན་མོང་གི་དངོས་གྲུབ་ལ་བརྟེན་བྱས་ནས། ཨ་ནི་ཐུན་མོང་གི་དངོས་གྲུབ་དང་ཐུན་མོང་གི་ཤེས་བྱ་རིག་གནས་ལ་བརྟེན་ནས། དེ་ནས་རྒྱ་ཆེའི་མང་ཚོགས་ཡོངས་སུ་རྫོགས་པའི་དགའ་བསུ་ཐོབ་པ། གུས་ཞབས་ཐོབ་པ། བརྩི་མཐོང་ཐོབ་པ། ད་ནང་བཞིན་གྱི་ས་གནས་ཀྱི་རྒྱལ་པོ་ཁག་དེ་ཚོ་གང་ག་གི་གུས་ཞབས་དང་བརྩི་མཐོང་དང་དད་པ་དང་དོ་སྣང་ཐོབ་པ་ལ་བརྟེན་ནས། ད་སློབ་དཔོན་ཀླུ་སྒྲུབ་ལྷོ་ཕྱོགས་ལ་ཨ་ནི་ནང་བསྟན་གྱི་ཆོས་ལུགས་དེ་ག་ཚོད་ཅིག་སྤེལ་དང་། ད་སྤེལ་ཡག་གི་གོ་སྐབས་ཡག་ཤོས་ཅིག་དང་སྡིངས་ཆ་ཡག་ཤོས་ཅིག་དེ་འདྲ་ཞིག་ཆགས་པ་རེད། དེ་ནས་དེའི་སྒང་ལ་ཡང་སློབ་མ་ལ་དེ་ནས་ཨཱརྱ་དེ་བ་དང་ཀླུ་ཡི་ཞབས་ཞུ་ལ་སོགས་པའི་སློབ་མ་གལ་ཆེན་པོ་མང་པོ་ཅིག་དེ་ནས་སློབ་དཔོན་རྟ་དབྱངས་ལ་སོགས་པ་དེ་འདྲའི་མང་པོ་ཅིག་བསྡུས་པ་རེད། དེ་ནས་ད་ཁོང་གིས་ཨ་ནི་འཆད་པའི་སྒོ་ནས་བཤད་ན། དེ་ནས་སྨན་གྱི་སྒོ་ནས་འཆད་ཀྱི་ཡོད་རེད། རྩིས་ཀྱི་སྒོ་ནས་འཆད་ཡོད་རེད། དེ་ཚོ་འཆད་ཟེར་ཏེ་སློབ་ཁྲིད་བཟོ་ཡ་གཅིག་པོ་མེད་ན། ད་མི་གཞན་དག་ལ་ལག་ལེན་གྱི་ཐོག་ནས་ཕན་ཐོགས་བཟོ་ཡ། འོ་དེ་འདྲའི་ཟེར་དགོས་རེད། དེ་ནས་འཆད་པའི་སྒོ་ནས་བཤད་ན། དེ་ནས་ཐེག་པ་ཆེན་པོའི་མདོ་སྡེ་གསང་སྔགས་རྒྱུད་སྡེ་དེ་ལ་ཡང་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་ལ་སོགས་པ། དེ་ནས་ཉན་ཐོས་ཐེག་པའི་སྡེ་སྣོད་བར་འཆད་ཀྱི་ཡོད་རེད། ཨ་ནི་རྩོད་པ་རྒྱག་པའི་སྐབས་བཤད་པ་ཆ་བཞག་ན། ཕྱི་རོལ་མུ་སྟེགས་པ་དང་རྩོད་པ་རྒྱག་དགོས། ནང་པའི་གྲུབ་མཐའ་འོག་མ་དེ་ཚོ་དང་རྩོད་པ་རྒྱག་དགོས་རེད། སུ་དང་རྩོད་པ་རྒྱག་ན་ཀླུ་སྒྲུབ་ཐར་པ་མ་གཏོགས་ཤ་ཡ་རྩ་ནས་ཡོང་གི་ཡོད་ནི་མ་རེད། དེ་ནས་ད་དེ་ཚོ་གང་ག་ལ་ད་དུང་གཙང་པའི་གི་མཛད་པ་དེ་མཆོག་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་གསུང་གི་མཛད་པའི་ནང་ནས་ཀྱང་ད་གཙང་པའི་གི་མཛད་པ་འདི་མཆོག་ཏུ་གྱུར་པ། གཙང་པའི་མཛད་པ་དེ་གི་ནང་ལོགས་ནས་ཀྱང་དང་པོ་ཨ་ནི་མི་མང་ཕལ་བ་དེ་ཚོ་གི་ཁ་ཡ་ལག་ཡ་གི་དཀའ་ངལ་དང་སྡུག་བསྔལ་སེལ་ཡ་དང་འབྲེལ་བ་ཡོད་མཁན་གྱི་སྨན་གྱི་གཞུང་མང་པོ་བརྩམས་པ་རེད། སྨན་གྱི་གཞུང་སྦྱོར་བ་སྦྱར་བ་དེ་ཚོ་དེ་བཞིན་དུ་བོད་སྐད་དུ་བསྒྱུར་ནས་བོད་པའི་གི་བསྟན་བཅོས་ནང་ལོགས་ལ་ཡོད་རེད། བོད་པའི་གི་བསྟན་བཅོས་པོ་ཏི་228། སྡེ་དགེ་བྱས་ན་ཨ་ནི་200ཏག་ཏག་དེའི་ནང་ལོགས་ལ། 210གི་ནང་ལོགས་ལ་སྨན་གྱི་སྐོར་པོ་ཏི་བཞི་ཡོད་རེད། དེའི་ནང་ནས་ཆུང་ཙག་ཁ་ཤས་ཅིག་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་རེད། དེ་ནས་ད་ག་ནང་བཞིན་གྱི་རྩིས་ཀྱི་སྐོར་བརྩམས་པ་རེད། ད་ག་ནང་བཞིན་གྱི་བཟོ་རིག་པའི་གི་ཐོག་ནས་བཤད་ན་གསེར་འགྱུར་རྩི་གི་སྐོར་དེ་ཚོ་བརྩམས་པ། ལྕགས་གསེར་བཟོ་ཡག་གི་ལ་སོགས་པའི་གསེར་འགྱུར་རྩི་དེ་ཚོ་བརྩམས་པ་རེད། ད་ག་ནང་བཞིན་གྱི་སྤོས་བཟོ་སྟངས་དེ་ཚོ་བརྩམས་པ་རེད། འོ་དེ་ཚོ་གང་ག་ཁོ་རང་གི་རོགས་སྐོར་ཕན་པའི་གི་བརྩམས་རེད། འགྲེལ་པ་དེ་ཚོ་གང་ཡང་མ་རེད། དེ་ནས་ཡར་རྒྱས་པའི་དེའི་ཚད་མ་རེད། དེ་ནས་ཡར་ད་འཇིག་རྟེན་ཕལ་བ་ལ་དགོས་ཡ་གང་ག་བརྩམས་པ་རེད། འདོད་པའི་བསྟན་བཅོས་བརྩམས་པ་རེད། འདོད་པའི་བསྟན་བཅོས་བརྩམས་པ་དེ་ཆུང་ཆུང་མ་རེད། ཉུང་ཉུང་མ་རེད། མང་པོ་པོ་ཏི་ལོངས་ནས་དེ་འདྲས་བརྩམས་པ་རེད། དེ་འདྲས་བརྩམས་པ་དེ་བོད་སྐད་དུ་བསྒྱུར་ཡོད་མ་རེད་དེ། ག་འདྲས་བྱས་ནས་ཧ་གོ་གི་ཡོད་རེད་ཟེར་ན། ད་ལྟ་བོད་སྐད་ཐོག་ལ་ཡོད་མཁན་གྱི་བསྟན་བཅོས་ཀྱི་ནང་ལོགས་རེད། བསྟན་བཅོས་ཀྱི་ནང་ལོགས་ལ་དཔེ་ག་གི་ཡོད་རེད་ཟེར་ན། བཟོ་རིག་པ་དཔེ་གི་ཡོད་རེད། བཟོ་རིག་པ་ལ་པོ་ཏི་གཅིག་མ་གཏོགས་ཡོད་ལ་མ་རེད། པོ་ཏི་གཅིག་དེ་གི་ནང་ལོགས་ལ་ཆ་ཚང་བ་ཟེར་གང་ཡོད་ལ་མ་རེད་དེ། པོ་ཏི་གཅིག་ཆ་ཚང་ཟེར་ཁ་ལོངས་པའི་གི་ཤོག་གྲངས་ཟེར་ཡོད་ལ་མ་རེད། དེ་གི་སྒང་ལ་ཡ་ལུས་ཀྱི་བསྟན་བཅོས་ཆེན་པོ་བརྒྱད་བྱས། དེ་ནས་འདོད་པའི་གི་བསྟན་བཅོས་དེ་ཚོ་ཡར་བསྣན་བྱས། ཨ་ནི་དེའི་ཁ་ལ་གསེར་འགྱུར་རྩི་དེ་ཚོ་ཕར་བསྣན་ཚུར་བསྣན་པའི་གི་ད་བསྟན་བཅོས་པོ་ཏི་ཨ་ནི་210ཡས་མས་ཀྱི་ནང་ལོགས་ནས་པོ་ཏི་གཅིག་རང་བྱས་པ། དེའི་གི་ནང་ལོགས་ལ་ཨ་ནི་སློབ་དཔོན་གཟུགས་བཟང་ཟེར་མཁན་གཅིག་གིས་བྲིས་བཞག་འཇོག་གི་འདོད་པའི་བསྟན་བཅོས་མདོར་བསྡུས་ཅིག་ཡོད་རེད། མང་པོ་ཡོད་ལ་མ་རེད། ཤོག་ལྷེ་ཁ་ཤས་ཙམ་མ་གཏོགས་ཡོད་ལ་མ་རེད། འོ་དེ་གི་མཇུག་ཤོག་ལ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་པའི་འདོད་པའི་བསྟན་བཅོས་དེ་ཧ་ཅང་གི་རྒྱ་ཆེ་གཏིང་ཟབ་གྲ་རྒྱས་དྲགས་པ་ཡིན་ཙང་ནས། ཨ་ནི་ལྟ་མི་ཐུབ་པ་ཡིན་ཙང་ནས་དེ་གི་སྙིང་པོ་དེ་ཚིག་བསྡུས་ནས་བྲིས་ཡོད་པ་ཡིན་ཟེར་བྲིས། འོ་བྱས་ཙང་དེ་འདྲའི་གི་ད་འདོད་པའི་བསྟན་བཅོས་ཡོད་ལ་རེད། སྨན་གྱི་བསྟན་བཅོས་ཡོད་ལ་རེད། རྩིས་ཀྱི་བསྟན་བཅོས་ཡོད་ལ་རེད། ད་ག་ནང་བཞིན་ལུས་ཀྱི་བསྟན་བཅོས། སྐྱེ་བོ་གསོ་ཐབས་ཟེར་མཁན་བཟོ་འདྲ་པོ་དང་ཤེས་རབ། སྐྱེ་བོ་གསོ་ཐབས་ཟེར་ན་སྐྱེ་བོ་ཕལ་བ་རྒྱ་ཆེའི་མང་ཚོགས་ཞིང་པ་དང་འབྲོག་པ་བཟོ་འདྲ་པོ་རྒྱ་ཆེའི་མང་ཚོགས་ཕལ་བ་དེ་ཚོ་གི་ཨ་ནི་མི་ཆོས་རིག་པའི་གི་ལྷ་རྟེན་བཟོ་ཡག་གི་ཆེད་དུ་ལུས་ཀྱི་བསྟན་བཅོས་སྐྱེ་བོ་གསོ་ཐབས་བྲིས་པ་རེད། དེ་ནས་བློན་པོ་དང་ཨ་ནི་འདི་ན་འདི་ཆབ་སྲིད་ཀྱི་ཇུས་མཁས་མཁན་དེ་ཚོ་གི་ལ་བསླབ་བྱ་ལམ་སྟོན་གྱི་ཆེད་དུ་ཤེས་རབ་བརྒྱ་པ་བྲིས་པ་རེད། དེ་ཚོ་གང་ག་བསྟན་བཅོས་ནང་ཡོད་ལ། བསྟན་བཅོས་བཟོ་རིག་པའི་བསྟན་བཅོས་ཀྱི་མགོ་དེ་ནས་མར་ནང་ལ་ཤེས་རབ་བརྒྱ་པ། ཚིགས་སུ་བཅད་པ་བརྒྱ་པ། དྲིས་ལན་རིན་ཆེན་ཕྲེང་བ། སྐྱེ་བོ་གསོ་བའི་ཐིགས་པ། དེ་ནས་ག་རེ་ཟེར་དགོས་རེད། འཇམ་པའི་ལུས་ཀྱི་གཏེར་ཆེན། ཨ་ནི་ལྕགས་ནག་གི་འཇམ་པའི་ལུས་ཀྱི་གཏེར་ཆེན་ལ་སོགས་པའི་ལུས་ཀྱི་གཏེར་ཆེན་ཆེན་པོ་བརྒྱད་རེད། འོ་དེའི་ནང་ནས་གཉིས་གསུམ་གཅིག་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་རེད། འོ་ཡ། ད་དེ་ག་ནང་བཞིན་གྱི་ཐེག་པ་དམན་པ་ཟེར་གྱི་ན་ཐེག་པ་ཐུན་མོང་བའི་གི་ཨ་ནི་གང་ཟག་དེ་སོགས་ཀྱི་ཆེད་དུ་སཱ་ལུ་ལྗང་པའི་མདོ་གི་དེ་འདི་བྱས་པ་རེད། ད་དེ་ནས་ཡར་ལ་ཐེག་པ་ཆེན་པོ་གི་ལྟ་བ་དེ་ཚོ་བསྟན་ཡག་གི་ཆེད་དུ་དབུ་མ་རིགས་ཚོགས་དྲུག་རིགས་ཚོགས་ལྔ་བྲིས་པ་རེད། བཤད་པ་བསྟན་ཡག་གི་ཆེད་དུ་དེ་ནས་ག་རེ་ཟེར་དགོས་རེད། དབུ་མ་རིན་ཆེན་ཕྲེང་བ་དང་བཤེས་པའི་སྤྲིངས་ཡིག་ལ་སོགས་པ་དེ་ཚོ་བྲིས་པ་རེད། དེ་ནས་ཡར་ད་ཨ་ནི་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་བསྟན་ཡག་གི། གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་བསྟན་ཡག་གི་ཆེད་དུ་དེ་ནས་དེ་བྲིས་པ་རེད། རྒྱུད་སྡེ་ཀུན་ལས་བཏུས་པ་བྲིས་པ་རེད། ད་ག་ནང་བཞིན་གྱི་ཤེས་རབ་བསྟན་པ་ལ་འདུས་པའི་གི་སྒྲུབ་ཐབས་བྲིས་པ་རེད། མདོ་སེམས་བྲིས་པ་རེད། དེ་ནས་དཀྱིལ་འཁོར་20པ་བྲིས་པ་རེད། རྫོགས་རིམ་རིམ་ལྔ། ག་རེ་ཟེར། རིམ་པ་ལྔ་པ་རྫོགས་རིམ་རིམ་ལྔ་བྲིས་པ་རེད། ད་ག་ནང་བཞིན་གྱི་ཡ་ད་ཨ་ནི་མདོར་བསྡུས་ན་གསང་སྔགས་རྒྱུད་སྡེ་གི་བར་དུ་མ་གཏོགས་དེ་ནས་སུ་ར་རེ་བ་བྲིས་ཡོད་དེ་ཉུང་ཉུང་མ་རེད། མང་པོ་ཞིག་འདྲ་འདྲ་བྲིས་པ་རེད། འོ་དེ་ཁོང་གིས་ད་འཆད་རྩོད་རྩོམ་པའི་གི་མཛད་པ་ཞིག་དེ་འདྲས་བརྩམས་པ་དེར་ཁ་ཤས་ཁ་ཤས་ཁོ་རང་གིས་གསར་པ་རྩོམ་རྒྱུ་རེད། ཁ་ཤས་གཞན་དག་གིས་འགྲེལ་བ་བྲིས་རྒྱུ་རེད། དེ་འདྲས་བརྩམས་པའི་གི་ཤུགས་རྐྱེན་ག་རེ་ཐེབས་ཡོད་རེད་ཟེར་ན། ཐུན་མོང་གི་རིག་གནས་ཀྱི་རྩོམ་དེ་ཚོ་ལ་བལྟས་བྱས་ནས་རྒྱ་ཆེ་མང་ཚོགས་དེ་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཞུས་ཡོད་རེད། ཁོ་རང་ལ་དད་པ་དང་ཡིད་ཆེས་ཆ་འཇོག་བྱེད་མཁན་མང་པོ་བྱུང་ཡོད་རེད། དེ་ནས་ད་གསང་སྔགས་རྒྱུད་སྡེའི་བར་དུ་མ་གཏོགས་ད་ནང་ཆོས་རིག་པའི་འགྲེལ་བ་རྩོམ་ས་དེ་འདྲའི་གི་ཐོག་ནས་བཤད་ན། ད་དེ་ནས་ཁོང་གི་མི་ཚེ་ཐ་མ་དེར་ད་ཨ་ནི་ལྟ་བའི་གི་ཐོག་ནས་ཞི་བདེ་གི་སངས་རྒྱས་ཡང་ཨ་ནི་གཙོ་ཆེ་བ་དེ་དབུ་མ་རིགས་ཚོགས་དྲུག་གི་ནང་ལོགས་ནས་རྩ་བ་ཤེས་རབ་བྲིས། རྩ་བ་ཤེས་རབ་བྲིས་པའི་གི་དེབ་ཅིག་ཟེར་དགོས་ཡོད་ན་འདྲ། མཇུག་འབྲས་ཟེར་དགོས་ཡོད་ན་དེ་ག་རེ་འཕྲད་ཡོད་རེད་ཟེར་ན། རྩ་བ་ཤེས་རབ་བྲིས་ནས་ད་ཆོས་ལུགས་པ་དེ་ཚོ་དང་པོ་ཤེས་རམས་པ་དེ་ཚོ་བཤད། ཤེས་རམས་པ་ཡོངས་རྫོགས་ཀྱི་འཇུག་ས་གི་ཁུངས་དང་པོ་དེ་ག་ནས་བྱུང་བ་རེད་ཟེར་ན། གྲངས་ཅན་པ། གནམ་སྔོན་པོ་འདི་གི་འོག་ལ་ས་དོག་མོ་འདི་གི་སྒང་ལ། ཨ་ནི་ལྟ་བ་ཟེར་མཁན་དང་གྲུབ་མཐའ་ཟེར་མཁན་དང་ཆོས་ལུགས་ཟེར་མཁན་ཐེངས་དང་པོ་ཡོད་ས་དེ་གྲངས་ཅན་པའི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་ས་ནས་བྱུང་བ་རེད། དེ་ཚོ་གི་ཐར་པ་སྟོན་པས་གཟིགས་པ་རེད། དམྱལ་བ་སྟོན་པས་གཟིགས་པ་རེད། ལྟ་བ་སྟོན་པས་གཟིགས་པ་རེད། གྲུབ་མཐའ་གསར་སྟོན་པས་བྱས་པ་རེད། སྤང་བྱ་དང་བླང་བྱ་གང་ག་སྟོན་པས་གཟིགས་པ་ཁོང་ཚོས་གཟིགས་པ་རེད། དེ་འདྲའི་བཟོ་བྱས་ནས་འཁོར་འདས་བརྟན་གཡོ་ཡོངས་སུ་རྫོགས་པའི་གཞི་རྩ་དེ་གང་ཟག་གི་བདག་ཟེར་མཁན་དེ་སྟོན་པས་བྱས་ནས་གཟིགས་པ་རེད། དེའི་རྗེས་ལ་དེ་ནས་བདག་ཟེར་མཁན་དེ་རྩ་བའི་གི་ཆ་ནས་གྲངས་ཅན་པའི་འདོད་པ་གཞི་བཟུང་ཡིན་པ་ལ། ངའི་བཟོ་ལྟ་བུ་རྣམ་པ་ཏོག་ཙམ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 ་མ་འདྲ་བ་ཞུ་བ་ལ་སོགས་བརྟེན་ནས། དེ་ནས་ད་ང་ཚོས་རྟོག་གེ་སྡེ་ལྔ་ཟེར་མཁན་བཟོ་འདྲ། ལྟ་ངན་དྲི་བཅས་ཟེར་མཁན་བཟོ་འདྲ་བ་དེ་འདྲའི་ངན་པ་དང་བཟང་པོ་ཟེར་མཁན་དེ་སོ་སོའི་ལོག་ཕྱོགས་ག་བ་ཟེར་ཡོད་ན་དེ་གི་ཏི་ས་ཏི་ཁྲོ་གི་ཐོག་ནས་ལ་བཟང་པོ་དང་ངན་པ་ཟེར། ཁྱི་ཕ་ཁ་ཚ་ཁ་ཟེར་མཁན་སོ་སོ་བསྡད་ས་གི་ཏི་ས་ཏི་འཇུག་ལ་བརྟེན་ནས་ཕ་ཁ་དང་ཚ་ཁ་ཟེར་ནས་མ་གཏོགས་ངན་པ་དང་བཟང་པོ་ཟེར་ནས་རང་ངོས་ནས་ཕྱེ་རུང་མ་རེད། ཤེས་རམས་པ་ཟེར་ནས་བསྡུས་པ་ཡིན་པ་དང་ང་ཚོས་དེ་ཡག་ཡིན་པ་དེ་ང་ཚོས་ཀྱི་ཏི་ས་ཏི་འཇུག་ལ་བརྟེན་ནས་ལབ་ཡ་རེད་མ་གཏོགས་ཅི་ཡག་དང་ཅི་བདེ་བ་ཐག་ཆད་ཆོག་ཅི་ཡོད་མ་རེད་སོ། དེ་འདྲའི་ཅི་ཡོད་རེད་སོགས་བལྟས་ན་ཉེ་རིང་ཕྱོགས་སྡོམ་གྱི་ཤུགས་རྐྱེན་རང་འོག་ནས་རེད་མ་གཏོགས་ཁ་སྐད་ཅིག་ཡོད་མ་རེད་སོ། གང་ལྟར་ཡང་ད་ཀླུ་སྒྲུབ་བྱུང་མ་རེད། ག་རེ་ཟེར་དགོས་རེད། ཨ་ནི་ཤེས་རམས་པ་དེ་ཚོ་ཡང་བདག་ངོས་འཛིན་བྱེད་སྟངས་རྩ་བའི་ཆ་ནས་གྲངས་ཅན་པ་དང་གཅིག་པ་ཡིན་པ་ལ་རྣམ་པ་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་བཟོས་པ་ལ་བརྟེན་ནས་ཟླ་བ་གྲགས་པས་ཀྱི་དེ་ཅུང་ཟད་ཅུང་ཟད་ལ་ཟབ་པའི་རྟོག་ངན་བྱེད་པ་མང་པོའི་བདག་མུ་སྟེགས་བྱང་མའི་གོ་ས་རྣམས་ཀྱི་རྟགས། དེ་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་རྣམས་ལུས་ནི་ཐ་དད་འགྱུར། གང་ཅི་དེ་ཚོ་གང་ག་གི་ཞུ་ས་ཁུངས་དེ་དག་དེ་རེད། གང་ཟག་གི་ཨ་ནི་བདག་ཡག་པ་འདོད་མཁན་དེ་ཚོ་བྱས་རེད། ཨ་ནི་དེ་ཚོ་གང་ཟག་གི་བདག་ཟེར་མཁན་དེ་གང་ནས་ཡོང་ལ་རེད་ཟེར་ན། བདག་ལས་སྐྱེ་བ་རེད་ཟེར། དེ་ཚོ་ཁོང་ཚོའི་འདོད་པ་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ལྟ་བ་གཏན་ལ་འབེབས་པའི་ཤིང་རྟ་གསུམ་འབྱེད་བྱེད་ཀྱི་གཏེར་ཆོས་དེ་རྩ་བ་ཤེས་རབ་ཟེར་བྲིས་འདུག་རྩ་བ་ཤེས་རབ་དེ་བྲིས་ཡ་དེ་མདོ་ལ་ཡར་ཁུངས་གཏུགས་ས་དེ་ག་བ་ལ་ཁུངས་གཏུགས་རེད་ཟེར་ན། ད་ཡི་ག་རེ་ཟེར་དགོས་རེད། དེ་ནས་གཙོ་ཆེ་བ་དེ་ད་ཡི་རྒྱུད་འགྲེལ་དེ་ཚོ་ལ་ཁུངས་གཏུགས་རེད་ལབ་ཆོག་གི་རེད། དེ་ནས་དེའི་ནང་ནས་གཙོ་ཆེ་བ་དེ། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་བཤད། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་བཤད་ཡོང་དུས་ག་ད་ཡེ་ཤེས་ཀྱི་ཚོགས་ཟེར་མཁན་དེ་ག་རེ། གནས་ལུགས་སྟོང་པའི་གི་དོན་དག་དེ་ཕྱིན་ཅི་མ་ལོག་པར་རྟོགས་པའི་གི་སྲོལ་ལ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་ལབ་བྱ་དགོས། དེ་གི་ཧ་གོ་ཡ་དེ་གི་ཧ་གོ་ཡ་གི་གཞི་དེ་ལ་སྟོང་པ་ཉིད་ཟེར་ལབ་བྱ། དེ་གཏན་ལ་འབེབས་ཤེས་བྱ་ཐམས་ཅད་སྟོང་པའི་རང་བཞིན་ཅིག་རེད། དེ་གཏན་ལ་འབེབས་ཡོང་དུས་ག་ལ་ག་འདྲ་བྱས་ནས་འབེབས་བྱ་ལ་ཟེར་ན། དེ་མཚན་གཞི་གི་ཐོག་ནས་སྟོན་པས་གཟིགས་ཤིག་མགོ་ནས་མ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་ལས་མིན། དངོས་པོ་གང་དང་གང་ལ་ནི། སྐྱེ་བ་ལ་ནི་ཡོད་མ། ཨོ་བྱས་ཙང་ཤེས་བྱ་ཐམས་ཅད་བདག་ལས་སྐྱེ་བ་མ་རེད། གཞན་ལས་སྐྱེ་བ་མ་རེད། གཉིས་ཀ་ལས་སྐྱེ་བ་མ་རེད། རྒྱུ་མེད་ལས་སྐྱེ་བ་མ་རེད་ཟེར། རྩ་བའི་དམ་བཅའ་ཆེན་པོ་བཞི་བཞག་དམ་བཅའ་ཆེན་པོ་བཞི་དེ་ཨ་ནི་སྒྲུབ་པ་ལ། དམ་བཅའ་ཆེན་པོ་བཞི་དེ་དག་འགལ་བའི་གི་ཕྱོགས་དགག་པ་ལ་བཤད། ཨ་ནི་རྩ་བ་ཤེས་རབ་ལེའུ་23པ་དེ་མ་གཏོགས་གསུངས་ཡིན་ཟེར། ད་རང་ལུགས་བཞག་པའི་ཆེད་དུ་ལེའུ་24 25 26 27 བཞི་དེ་གསུངས་ཡིན་ཟེར། འོ་དེ་འདྲའི་བྱས་ནས་ད་མདོར་ན་ཁོང་གིས་བདག་ལས་མ་ཡིན་ཟེར་མཁན་དེ་གཏན་འབེབས་ལ་གལ་ཆེན་པོ་གཅིག་ཟེར། གཞན་ལས་མ་ཡིན་ཟེར་མཁན་དེ་གཏན་འབེབས་གལ་ཆེན་པོ་གཉིས་ཟེར། གཉིས་ཀ་ལས་མ་སྐྱེས། རྒྱུ་མེད་ལས་སྐྱེ་བ་མེད་ཟེར་མཁན་གྱི་རྩ་བའི་དམ་བཅའ་དེ་བཞི་དེ་བཞག་ན་ད་དེ་གི་དགག་བྱ་སྤོང་སྲོལ་གྱི་རྣམ་གཞག་རྒྱ་ཆེན་པོ་བྱས་ནས་དེ་ངས་ད་སུ་གཅིག་གིས་ཁ་གསལ་པོ་བྲིས་མི་འདུག་ཅེས་དེ་གསར་པ་བྲིས་ཡ་འགོ་བཙུགས་པ་རེད། དེ་བྲིས་པའི་གི་དེབ་ཆེན་འདྲ་བོ་དེ་ག་རེ་བྱུང་བ་རེད་ཟེར་ན། དེ་བྲིས་པའི་དེབ་ཆེན་འདྲ་བོ་དེ་ག་རེ་བྱུང་བ་རེད་ཟེར་ན། བདག་ལས་མེད་ཟེར་ཏེ་ཤེས་བྱ་ཐམས་ཅད་བདག་ལས་སྐྱེ་བ་ཡོད་མ་རེད། གཉིས་ཀ་བདག་ལས་སྐྱེ་བ་ཡོད་མ་རེད་ཟེར། དེ་གི་དགག་བྱ་དེ་ཚོ་ཆུང་ཆུང་མ་རེད། ཆེན་པོ་རེད། དེ་གི་ཁ་གཏད་དེ་ཚོ་ཆུང་ཆུང་མ་རེད། ཆེན་པོ་རེད། གྲངས་ཅན་པ་ལ་སོགས་པའི་ཕྱི་རོལ་པ་ཡོངས་སུ་རྫོགས་པའི་ད་ཨ་ནི་དངོས་པོ་སྐྱེ་བ་ཡོད་པར་འདོད་མཁན་གྱི་ཕྱི་རོལ་པ་ཡོངས་སུ་རྫོགས་པ་དེ་ཁ་གཏད་ཆགས་ཚར། ཁོང་ཚོ་གང་ག་གི་དངོས་པོ་བདག་ལས་སྐྱེ་བ་ཡིན་ཟེར། ས་བོན་དེ་མེད། མྱུ་གུ་དེ་ས་བོན་ལས་སྐྱེ་བ་མ་ག་རེ་ཟེར་དགོས་རེད། མྱུ་གུའི་སྐབས་སུ་ས་བོན་སྐབས་སུ་མྱུ་གུ་དེ་ས་བོན་གྱི་ཁོག་པ་ནང་ལ་ཡོད་རེད། རྣམ་པ་གསལ་པོ་ཞིག་ཡོད་མ་རེད་མ་གཏོགས་དོན་དངོས་ཐོག་ལ་ས་བོན་གྱི་ཁོག་པ་ནང་ལ་ཡོད་རེད་ཟེར་དེ་རེད། དེ་ནས་བྱས་ཙང་ད་དེ་ཡོད་མ་རེད་ཟེར་ནས་བཀག་དེ་ནས་ཁོང་ཚོས་ཀྱི་དེ་ཡོད་མེད་དེ་ག་འདྲ་ཟེར་ལབ་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ས་བོན་གཅིག་དང་རྡོ་རྡོག་རྡོག་གཅིག་གཉིས་ཞིང་ཁ་ནང་ལ་བཞག་ཨ་ནི་ས་གི་བཀབ་ཆུ་བླུགས་ནས་བཞག་ད། ཉི་མ་གཅིག་གཉིས་ཤིག་བཞག་ད། ས་བོན་གྱི་ཁོག་པ་ལ་མྱུ་གུ་ཡོད་མེད་དེ་གསལ་གསལ་ཏིག་ཏིག་ཧ་གོ་ཡོང་གི་རེད། རྡོ་རྡོག་རྡོག་གི་ཁོག་པ་ལ་ཨ་ནི་མྱུ་གུ་མེད་པ་དེ་གསལ་གསལ་ཏིག་ཏིག་ཧ་གོ་ཡོང་གི་རེད། དེ་ཁོང་ཚོ་བྱས་ཙང་བདག་ལས་སྐྱེ་བ་ཡོད་པའི་དཔང་རྟགས་བྱེད་དགོས། ད་དེ་རེད་ལབ་ཀྱི་ས་རེད་མ་རེད། ད་ཡིན་ན་དེ་ང་ཚོ་ད་ལྟ་རྩོད་རྒྱག་ང་ཚོ་གི་ང་རང་ལྟ་རྟོག་བྱས་ན་ཁོང་ཚོ་ལ་བདེན་པའི་ཆ་ཆེན་པོ་ཡོད་རེད་ལ། ང་ཚོ་ལ་བདེན་པའི་ཆ་ཆེན་པོ་ཡོད་རེད་བསམ་པ་དྲན་དགོས། གང་ཅི་བདག་ལས་སྐྱེ་བ་བཀག་འོང་དུས་སྐབས་ད་ཕྱི་རོལ་པ་གི་ད་ལྟ་ལྗོངས་ཕན་པ་ཕར་ཕུད་པའི་རྟོག་གེ་སྡེ་ལྔ་གཞན་པའི་གང་ག་དེ་ད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཁ་གཏད་དང་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཀྱི་དགྲ་བོ། ལྟ་གྲུབ་ཀྱི་ཁ་གཏད། ལྟ་གྲུབ་ཀྱི་ཆུང་མ་ཆགས་སོང་། དེ་འདྲའི་ཆགས་འགྲོ་དུས་ད་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དང་ལྟ་གྲུབ་ཀྱི་ཁོ་རང་མི་མཐུན་པ་གཅིག་པོ་མིན་ནས་ལྟ་གྲུབ་ཀྱི་ཁ་གཏད་ལྟ་སྟངས་འགལ་ཟླ་གི་དགག་པ་བཀག་ཚར་ས་གི་ད་ཆུང་མ་མང་པོ་ཟིན་ཡོད། དེ་ཚོ་གང་ག་གི་ད་མགོན་པོ་ཀླུ་སྒྲུབ་ལ་རྩ་བ་ནས་ད་འདོད་པ་མེད་མཁན་དང་དགའ་ས་མེད་མཁན་ཆགས་པ་རེད། ད་དེའི་ཚད་མ་རེད། ས་བཅད་གཉིས་པ་ནི་གཞན་ལས་སྐྱེ་བ་མེད་ཟེར་བ་རེད། གཞན་ལས་སྐྱེ་བ་མེད་པ་དེ་ཡང་། དེ་ནི་དོན་དམ་པར་དུ་གཞན་ལས་སྐྱེ་བ་མེད་དོ་མེད། ཐ་ན་ཀུན་རྫོབ་ཏུ་གཞན་ལས་སྐྱེ་བ་མེད་ཟེར། ད་སྤོབས་པ་ཆེན་པོའི་ཐོག་ནས་ད་མི་འཇིགས་པའི་སེང་གེའི་སྒྲ་ཆེན་པོ་ཅིག་གྲགས་ཟེར། གཞན་ལས་སྐྱེ་བ་འཇིག་རྟེན་འཇིག་རྟེན་ལས་ཀྱང་ད་གཞན་ལས་སྐྱེ་བ་ཡོད་མ་རེད་ཟེར། ར་ག་ཅེ་དེ་ཙམ། ཀུན་རྫོབ་ལ་ཡང་གཞན་ལས་སྐྱེ་བ་ཡོད་མ་རེད་ཟེར། ད་སྤོབས་པ་ཆེན་པོའི་ཐོག་ནས་གཞན་ལས་སྐྱེ་བ་བཀག་ཞིང་། གཞན་ལས་སྐྱེ་བ་བཀག་ཡ་དེ་ལས་སླ་པོ་ཅིག་ཡོད་ཀྱི་མ་རེད། རང་སྡེ་གྲུབ་མཐའ་སྨྲ་བ་གིས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ནས་བཟུང་སྟེ་གཞན་ལས་སྐྱེ་བ་དེ་ཚོ་ཡིད་ཆེས་ཤོག་ཅིག་ཨ་ཅང་རྒྱུས་མེད་ཀྱི་གཞན་ལས་སྐྱེ་བ་ཁས་ལེན་ནས་འགྲོ་གོ། དེའི་ཚད་མ་རེད། སེམས་ཙམ་པ་མན་ཆད་ཀྱིས་གཞན་ལས་སྐྱེ་བ་ཡོད་ཤོག་ཤོག་ཅིག་འགྲོ་གོ། གཞན་ལས་སྐྱེ་བ་ཟེར་གྱི་དེ་ཚོ་ང་ཚོས་ཅི་ཅི་ལྟ་བ་གྲུབ་མཐའ་ཤོད་དང་སྔགས་ཀྱི་བཟོ་འདྲ་ཅི་ཅི་པའི་མཐོང་རྒྱུ་རིག་རྒྱུ་མེད་མཁན་དེ་འདྲའི་སྐད་ཆ་མ་རེད། མྱུ་གུ་ཟེར་མཁན་ཅིག་མུ་ཏིག་ཏིག་བཤད་ཡ་ཡོད་རེད། དེ་སུ་ཡིན་ན་མཐོང་བསྡད་ཅིག་དེ་ག་ལས་སྐྱེ་ཡ་རེད། རང་ཉིད་ལས་རང་ཉིད་སྐྱེ་བ་རེད་པས་གཞན་ལས་རང་ཉིད་སྐྱེ་བ་རེད་ལབ་ཡ་དེ་རེད། དེ་བྱས་ཙང་། མྱུ་གུ་ཟེར་མཁན་དེ་ཁོ་རང་ལས་དངོས་པོ་གཞན་པ་ས་བོན་ཟེར་མཁན་ཅིག་ཡོད་རེད། དེའི་ནང་ནས་ཚུར་སྐྱེ་བ་རེད། དེའི་ནང་ནས་སྐྱེ་བ་དེ་ཚོ་གཞན་པའི་ཕར་ཞིག་འཕགས་པའི་སྐྱེ་བ་དེ་ཚོ་ལ་ངོ་སྤྲོད་བཟོ་དགོས་ཀྱི་མ་རེད། ལྟ་བ་གྲུབ་མཐའ་སྨྲ་མཁན་དེ་ཚོ་ལ་ངོ་སྤྲོད་བཟོ་དགོས་ཀྱི་མ་རེད། ལྟ་བ་གྲུབ་མཐའ་ཅི་གང་སྨྲ་ཞིང་བྱིས་པ་ཕལ་པ་བྱིས་པ་ཐ་ཆད་དེ་ཚོ་གིས་ཀྱང་མྱུ་གུ་ཟེར་མཁན་དེ་སྐྱེ་རྒྱུ་ཡོད་པ་དེ་རང་ལས་གཞན་པའི་དངོས་པོ་ས་བོན་ཟེར་མཁན་དེ་ལས་སྐྱེ་གི་ཡོད་པ་དེ་ཧ་གོ་ནས་ལྟ་དགོས་རེད། བྱས་ཙང་རྒྱུ་མཚན་དེ་འདྲའི་ལ་བལྟས་བྱས་ནས་ད་ཉན་ཐོས་སྡེ་པ་དེ་ཚོ་གིས་ད་ལྟ་འགལ་ཟླ་གི་ད་གཏུགས་ཡོང་བ་ཟེར། ད་ལྟ་འགལ་ཟླ་གི་གཏུགས་པ་མ་ཟད། ད་བྱས་ཙང་གནོད་བྱེད་དེ་ཚོ་གཏོང་ཡོང་དགོས། དེ་ཚོ་གཏོང་འོང་དུས་སྐབས་དེ་ནས་འོ་དེ་ང་ཚོས་ཨ་ནི་ཤེས་བྱ་མཐའ་དག་གི་ཐོག་ལ་ཡ་རང་གི་ངོ་བོ་གྲུབ་སྟངས་མི་འདྲ་བ་གཉིས་ཡོད་ཀྱི་རེད། སོ་སྐྱེ་འཕགས་པ་དེ་ཚོ་གི་མཐོང་སྣང་ངོ་ལ་གྲུབ་སྟངས་ཀྱི་ཤེས་བྱ་གཅིག་དང་། འཕགས་པའི་སྐྱེ་བོ་དེ་ཚོ་གིས་ད་ཨ་ནི་མ་འཁྲུལ་བའི་ཐོག་ནས་མཐོང་སྟངས་མི་འདྲ་བ་གཉིས་ཡོད་རེད། སོ་སྐྱེ་ཕལ་པ་དེ་ཚོ་གིས་ཨ་ནི་གང་མཐོང་བ་དེ་ལ་ཀུན་རྫོབ་ལབ་དགོས་ཀྱི་རེད་དེ། གནས་ལུགས་མཐོང་ཡ་དེ་བསྒྲིབས་ནས་མཐོང་བ་ཡིན་ཙང་ཀུན་རྫོབ་ལབ་དགོས། འཕགས་པའི་སྐྱེ་བོ་དེ་ཚོ་མཐོང་ཡ་དེ་ལ་ཨ་ནི་དོན་དམ་ལབ་དགོས་ཀྱི་རེད། འོ་དེ་ཟེར། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་རྫུན་མ་སྟེ། ཡང་དག་མཐོང་བས་ཀུན་བཏགས་དོན་དམ་དུ། ཨ་རེ། དེ་ཉིད་དེ་ཟེར། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར། ཨ་ནི་བྱས་ཙང་གལ་སྲིད་འཇིག་རྟེན་པོ་མོ་དེ་ཚོ་གིས་ཨ་ནི་ས་བོན་དེ་མྱུ་གུ་དེ་ས་བོན་ལས་སྐྱེ་བ་ཡིན་ཙང་ནས་ཨ་ནི་གཞན་ལས་སྐྱེ་བར་འདོད། དཔང་རྟགས་དེ་འཇིག་རྟེན་པོ་མོ་དེ་ཚོ་གིས་བྱེད་ཀྱི་འདུག་ཟེར་ལབ་ན། འཇིག་རྟེན་པོ་མོ་དེ་ཚོ་གིས་གང་མཐོང་པ་དེ་ཤག་ཤག་དང་འཇིག་རྟེན་པོ་མོ་དེ་ཚོ་གིས་མ་མཐོང་ན་མེད་ཤག་ཤག་བྱས་ནས་ཁོང་ཚོ་ལ་བལྟས་པ་ཡིན་ན། ཨ་ནི་འཇིག་རྟེན་པོ་མོ་སྒོ་ལ་འཕགས་པའི་སྐྱེ་བོ་དེ་ཚོ་ལ་ནི་དགོས་ཡ་གལ་མི་འདུག་འཕགས་པའི་སྐྱེ་བོ་དེ་ཚོ་ལ་དེ་ལས་དྲག་གཏོང་དགོས་ཡ་གལ་མེད་རེད་དོ། གལ་སྲིད་འཕགས་པའི་སྐྱེ་བོ་དེ་ཚོ་ལ་དེ་ལས་དྲག་ཅིག་གཏོང་ཡ་མེད་ན་ནི་ཨ་ནི་དམ་པའི་ཆོས་ལ་བློ་སྦྱོང་དང་ཕན་ཐོགས་ག་གེ་ཅིག་མི་འདུག་འཕགས་པའི་སྐྱེ་བོ་དེ་ཚོ་ལ་དེ་ལས་དྲག་ཅིག་གཏོང་ཡ་ཡོད་ན་ཨ་ནི་འཇིག་རྟེན་ཕལ་པ་པོ་མོ་དེ་ཚོ་གི་མཐོང་སྟངས་དེ་མཐོང་སྟངས་མཐར་ཐུག་པ་ར་ཡོད་རེད་མ་རེད་ཟེར་བ་ད། ཨ་ལ་དེ་འདྲ་བྱེད་ལ་གང་ལྟར་དེ་འདྲ་བྱས་ནས་ད་བྱེ་བྲག་སྨྲ་བ་དགག་བྱ་རེད། མདོ་སྡེ་པ་དགག་བྱ་རེད། དེ་ནས་བཟུང་སྟེ་ད་ཨ་ནི་དངོས་པོ་ཐམས་ཅད་དེ་གཞན་ལས་སྐྱེ་བ་ཡོད་མ་རེད། གང་ག་དེ་ནི་བསླུ་བ་རེད། རྫུན་པ་རེད། ཨ་ནི་རང་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། བདེན་པ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། དོན་དམ་པ་ཐ་སྙད་དུ་གཞན་ལས་སྐྱེ་བ་ཡོད་མ་རེད་ཅེས་དགག་འོང་འདི་ག་ལ་ད་བྱེ་བྲག་སྨྲ་བ་ཆ་ཚང་ཁ་གཏད་ཆགས། མདོ་སྡེ་པ་ཁ་ཆ་ཚང་ཁ་གཏད་ཆགས། ད་ཁོང་མཛད་པ་འཕྲིན་ལས་རྒྱས་ཀྱི་ཡོད་རེད། མཚན་སྙན་གྲགས་རྒྱས་ཀྱི་ཡོད་རེད། དེ་དང་མཉམ་དུ་རྩོད་པ་ཆེན་པོ་ཤོར་གྱི་ཡོད་རེད། མ་དགའ་མཁན་མང་པོ་བྱུང་། མ་དགའ་མཁན་མང་པོ་བྱུང་བ་མ་ཟད་ནང་པའི་མཁས་པ་ཨ་ནི་གྲུབ་མཐའ་གོང་མ་དེ་ཚོ་གིས་སངས་རྒྱས་ཀྱི་ཆོས་ལུགས་དེ་རྩ་བ་ནས་མ་རེད་ཟེར། ད་དེ་ཤེས་ས་ཀླུ་སྒྲུབ་བདུད་ཀྱི་ཆོ་འཕྲུལ་རེད། ཅོ་ཅོ་དེའི་རྗེས་འགྲོ་རེད་ལབ་དགོས་ཡོད། གནད་དོན་དེ་ཚོ་ད་དུས་རབས་རེད་བཞི་པ་ལྔ་པ་ག་ག་ཁོ་རང་ཞལ་བཞུགས་པའི་སྐབས་ད་དུས་རབས་དང་པོ་ཡས་མས་ཀྱི་སྐབས་ནས། རྩ་བ་ཤེས་རབ་ཟེར་མཁན་དེ། རྩོད་པའི་བསྟན་བཅོས་རང་ལུགས་མ་གཏོགས་རྒྱས་པའི་ཡང་དག་པའི་བསྟན་བཅོས་དེ་ནི་ངོས་འཛིན་མ་བཟོ་བ་ཞིག་ད། ཨ་ནི་རང་སྡེ་ཉན་ཐོས་སྡེ་པ་གང་ག་རེད་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ད་གྲུབ་མཐའ་དེའི་གོང་མ་སེམས་ཙམ་པ་དེ་ཚོ་ཡི་བཤད་ཡོང་དུས་ག་ལ་གཞན་ལས་སྐྱེ་བ་ཨ་ནི་ག་རེ་ཟེར་དགོས་རེད། ཕྱི་རོལ་དོན་དུ་གྲུབ་པའི་གཞན་ལས་སྐྱེ་བ་མེད་ན་ཡང་། ཕྱི་གཞན་ལས་སྐྱེ་བ་མེད་པ་དེ་ཚོ་བཀག་འོང་དུས་ག་ལ་སེམས་ཙམ་པ་དེ་ཚོ་དེ་ཉམས་ལེན་བཟོ་མི་ཐུབ་དུས་ག་ལ་ངོ་བོ་ཉིད་མེད་པར་སྨྲ་བ་དེ་ཚོ་ཆད་པའི་གི་ལྟ་བ་རེད། དེ་ཚོ་ལྟ་བ་དེ་འཛིན་ན་དམྱལ་བ་ལྷུང་འགྲོ་གི་རེད་ཟེར་ཡག་གི་ཨ་ནི་བྱུང་ས་དེ་ཚོ་ནི་ལབ་དགོས་ནི་འདི་དེ་ཞུ། མདོར་ན་ད་སེམས་ཙམ་པ་མན་ཆད་ཆ་ཚང་དེ་གི་ད་ཨ་མ་གི་དེ་ལ་ལྟ་སྟངས་དེ་ཡག་ཅིག་མ་ཞུ། ད་གང་ག་དགྲ་ཁ་གཏད་ཆགས། ང་ཚོ་ཆབ་སྲིད་ཀྱི་དགྲ་བོ་ཟེར་གི་འདུག་རིགས་དང་རིགས་རྒྱུད་ཀྱི་དགྲ་བོ་ཟེར་གི་འདུག་མི་རིགས་ཀྱི་དགྲ་བོ་ཟེར་གི་འདུག་ལྟ་གྲུབ་ཀྱི་དགྲ་བོ་ཟེར་གི་འདུག་ད་ལྟ་གྲུབ་ཀྱི་དགྲ་བོ་ཆགས། ལྟ་གྲུབ་ཀྱི་ཆུང་མ་ཆགས། དེ་ནས་སྡེ་པ་ཁོང་ཡང་སྡེ་པ་མ་བསྐོ་བ་མ་ཟད་རྩོད་པ་ཤོར། རྩོད་པ་རྩོད་དུས་ག་ལ་ཀླུ་སྒྲུབ་གླགས་ཁེལ་མཁན་ཆེན་ཡོད་ལ་མ་རེད། དེ་ནས་གླགས་མ་ཁེལ་དུས་ག་ལ་ཉན་ཐོས་སྡེ་པ་དེ་ཚོ་འུ་ཐུག་ནས་སངས་རྒྱས་དགོངས་པ་དངོས་གནས་དེ་ནི་ང་ཚོའི་དེ་ཡིན། ཡིན་ན་ཁྱེད་རང་རྩོད་པ་རྩོད་ག་ལ་ང་ཚོས་གླགས་ཁེལ་མ་རེད། གླགས་མ་ཁེལ་ན་སངས་རྒྱས་དགོངས་པ་དེ་ང་ཚོའི་དེ་ཡིན་ཟེར་རེད་ད། དེ་འདྲའི་ལབ་དགོས་ཡ་ཐུག་སོང་། དེ་ནས་ཤེས་རམས་པ་དེ་ཚོ་མུ་མཐུད་ནས་རྩོད་ར་སུ་གཅིག་གླགས་ཁེལ་བ་མ་རེད། མདོར་ན་ཀླུ་སྒྲུབ་གླགས་ཁེལ་གི་སུ་གཅིག་མ་ཞུ་རེད། མ་ཞུ་དེ་ཀ་ཁོ་ངོས་འཛིན་ཡག་པོ་ཐོབ་ན་འདྲ་མ་ཐོབ་ན་འདྲ་ཁོ་ངོས་འཛིན་ཡག་པོ་སུ་གས་ཐོབ་ལ་མ་རེད། ཁོ་དེ་ལྟ་ལུགས་བཤད་ལུགས་ཚོ་མ་གཏོགས་ཅིག་ཡག་རེད་ཟེར་ནས་ངོས་འཛིན་བཟོ་ལུགས་བཟོ་ཡོད་ལ་མ་རེད། ལྟ་བ་སྨྲ་མཁན་དང་གྲུབ་མཐའ་སྨྲ་མཁན་གང་ག་ཡིན་ན་ཡང་རྩོད་པ་རྒྱག་ནས་སུ་གཅིག་གིས་གླགས་ཁེལ་ཡོད་ལ་མ་རེད། ད་ཁོང་དེ་གི་ངོས་འཛིན་ཡག་པོ་ཐོབ་མེད་ལ་མ་ལྟོས་པའི་ད་ཁོང་དེ་ལ་ཡང་ངོས་འཛིན་ཡག་པོ་བཟོ་མཁན་གྱི་བསམ་རིག་གི་རྣམ་དཔྱོད་རྩལ་ཆེན་པོ་ཡོད་མཁན་ཁོ་རང་གི་སློབ་མ་རྐང་ཁ་ཤས་ཅིག་དང་ཉུང་ཤས་ཅིག་རེད། ཀླུ་ཡི་བྱང་ཆུབ་ཀྱི་བཟོ་འདྲ་བོ་དང་ཨཱརྱ་དེ་བ་གི་བཟོ་འདྲ་བོ་དང་སངས་རྒྱས་བསྐྱངས་ཀྱི་བཟོ་འདྲ་བོ། ད་ནི་སློབ་མ་ཉི་མ་དང་ཟླ་བ་དང་སྐར་མ་གི་བཟོ་འདྲ་དེ་འདྲའི་ཁ་ཤས་ཡོད་རེད། དེ་ཚོ་གི་ད་ཁོ་ཨ་ནི་རྩ་བ་ཤེས་རབ་ཀྱི་རིན་ཐང་འདྲ་བོ་དང་ལྗིད་ཁོག་འདྲ་བོ་དང་ཤུགས་ཚད་འདྲ་བོ་དེ་ཚོ་ཧ་གོ་ནས་ཨ་ནི་དེ་གི་དོན་དག་གི་ཐོག་ལ་ཡང་འགྲེལ་བཤད་ཀྱི་གཞུང་དེ་འདྲའི་བརྩམས་པ་རེད། དེ་མ་གཏོགས་མཁས་པ་མང་ཆེ་བ་ཅིག་གིས་ལ་དགའ་བསུ་ཐོབ་ཡོད་མ་རེད། དགའ་བསུ་མི་ཐོབ་པའི་རྒྱུ་མཚན་དེ་ག་རེ་ཆགས་ནི་རེད་ཟེར་ན། ཁོ་རང་ཚོ་དང་འདོད་པ་མི་མཐུན་པ་ཡིན་ཙང་། འདོད་པ་མི་མཐུན་ནི་སུ་འགྲིག་ཡོད་རེད་སུ་འགྲིག་ཡོད་མ་རེད་ཟེར་ན། འདི་འགྲིག་པ་རེད་འདི་མ་འགྲིག་རེད་ཟེར་ན་ང་ཚོ་བཤད་ཐུབ་ཡ་གལ་ཡོད་མ་རེད། རྩོད་པ་བྱས་ན་ཀླུ་སྒྲུབ་གླགས་ཁེལ་བ་མ་རེད། འོ་དེ་འདྲས་བྱས་བྱས་ནས་ད་ཀླུ་སྒྲུབ་ཀྱི་མི་སྐུ་ཚེ་གི་མཐའ་མཇུག་དེ་ལ་མ་དགའ་མཁན་ཉུང་ཉུང་མ་རེད། ཆོས་ལུགས་དང་ལྟ་གྲུབ་སྨྲ་མཁན་ཕལ་པོ་ཆེ་གཅིག་དེ་ཀླུ་སྒྲུབ་ལ་དགའ་བསུ་ཐོབ་ཡོད་མ་རེད། དགའ་བསུ་མ་ཐོབ་དེ་ག་རེ་རེད། སོ་སོའི་ལྟ་བ་དང་མི་མཐུན་མཁན། གནམ་བདེ་བོ་ལ་བལྟས་ཀྱི་གོ་རྒྱུ་མེད་གོ་མ་མྱོང་མཁན་གྱི་ལྟ་བ་གསར་པ་ཞིག་ཁས་ལེན་དེ་གི་སྲིད་ཇུས་ས་ནས་དགའ་བསུ་ཐོབ་ཡོད་མ་རེད། དགའ་བསུ་མ་ཐོབ་ན་ཁ་གཏད་གཅོག་ཐུབ་ཡོད་མ་རེད། ད་ལྟ་ཨ་མི་རི་ཀ་དང་ཁྱད་པར་འཛམ་གླིང་ཤེས་པ་སུ་ཡིན་ན་དེ་སྔའི་ཐོག་ཨ་རི་དགའ་མཁན་ཅིག་ཡོད་མ་རེད་ཟེར་ཡིན། ཨ་རི་ལ་མ་དགའ་ན། ཁ་གཏད་སུ་གཅིག་གིས་བཅག་ཕེབས་རོགས་ལ་ཁ་ཁ་བསྡད་བཞག་མ་གཏོགས། བཅག་མི་ཕོད་རྒྱུ་མཚན་ཁ་གཏད་གཅོག་བཞག་ན་ཤོར་ཡ་མ་གཏོགས་ཐོབ་ཡ་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་སྐུ་ཚེ་མཐའ་མཇུག་དེ་ལ་ལྟ་བ་སྨྲ་མཁན་གྲུབ་མཐའ་སྨྲ་མཁན་ཚོ་ཕལ་པོ་ཆེ་གིས་དགའ་བསུ་ཐོབ་ཡོད་མ་རེད། དགའ་བསུ་མ་ཐོབ་པ་དེ་སོ་སོ་ལྟ་གྲུབ་མི་ཐུབ་པའི་རྐྱེན་གྱིས་རེད་མ་གཏོགས་ཀླུ་སྒྲུབ་དེ་འགྲིག་མེད་པའི་རྒྱུ་མཚན་ཞིག་མ་རེད་ལ། སོ་སོ་དེ་འགྲིག་ཡོད་པའི་རྒྱུ་མཚན་ཞིག་མ་རེད། དགའ་བསུ་མ་ཐོབ་ན་ཀླུ་སྒྲུབ་བརླག་ཁེལ་ཡོད་ལ་མ་རེད། བརླག་ཁེལ་མེད་པ་དེ་ཡང་ཀླུ་སྒྲུབ་དེ་འགྲིག་ཡོད་པའི་རྒྱུ་མཚན་དང་སོ་སོ་དེ་འགྲིག་མེད་པའི་རྒྱུ་མཚན་མ་རེད། གང་ལྟར་ཡང་ཨ་ནི་ད་ལྟ་རང་ཉིད་ལ་ཤེས་རབ་རྩལ་ཆེ་ཤོས་ཀྱི་ད་རྩ་མེད་བརླག་ཁེལ་ཡོད་ལ་མ་རེད། འོ་དེ་འདྲ་བྱས་ན་ད་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་གི་མཐའ་མཇུག་དེ་ལ་མཛད་པ་འཕྲིན་ལས་ཉི་མ་དང་ཟླ་བ་ནང་བཞིན་རྒྱས་པ་རེད་ལ། ཨ་ནི་དགའ་བསུ་བྱེད་མཁན་ཡང་སེར་བ་བརྒྱ་ཕྲག་སྟོང་ཕྲག་བྱེད་མཁན་ཡོད་ལ་རེད། ལྟ་བ་དང་གྲུབ་མཐའ་སྨྲ་མཁན་མང་པོས་མ་དགའ་བ་བྱེད་མཁན་དང་ཁ་གཏད་བྱེད་མཁན་དང་མཐའ་ནས་ལྟ་བ་ལོག་པ་བརྩི་མཁན་ཡོད་ཁོ། ཙི་ཙི་གྲོང་བའི་ཆགས། ད་བྱས་ཙང་ང་ཚོའི་མཁས་པ་ཆེན་པོ་གཅིག་དང་ཁོ་ཨ་ནི་ཚོང་པ་ཆེན་པོ་གཅིག་ཡིན་ན་ཨ་ནི་ཚོང་པ་བྱེད་མཁན་མང་པོ་ཅིག་དགའ་གི་མ་རེད། ཨ་ནི་ལྟ་བ་འདི་གྲུབ་མཐའ་མཁས་པ་བྱས་ནས་ལྟ་བ་གྲུབ་མཐའ་སྨྲ་མཁན་མང་པོ་ཅིག་མ་དགའ་བ་ཆགས་འགྲོ་བ་དེ་ཆོས་ཉིད་ཀྱི་རོ་ཅིག་བྱས་ཙང་དེ་གི་ད་དགོངས་པ་རྫོགས་ཧ་ལམ་མ་ལ་མི་མང་པོ་ཅིག་གིས་དགའ་བསུ་ཐོབ་ཡོད་མ་རེད། འོ་དེ་འདི་ཅིག་ད་དགའ་བསུ་ཐོབ་ཡོད་ལ་མ་རེད། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་དེ་ཁོ་རང་དེ་ཡིན་ཟེར་ནས། ད་ང་ཚོ་བོད་ལ་ཨ་ནི་བོད་བརྒྱུད་ནང་བསྟན་ཟེར་མཁན་ལ་བླ་མའི་ཆོས་ལུགས་ཟེར་དགོས་ཡོད་ན་འདྲ། ཨ་ནི་བོད་བརྒྱུད་ནང་བསྟན་མཁས་པ་ཆེན་པོ་སོགས་ད་ཀླུ་སྒྲུབ་ཟེར་མཁན་དེ་ད་ང་ཚོས་འགྲན་ཟླ་མེད་མཁན་རང་བརྩི་དགོས་རེད། འོ་དེ་རེད། ད་ཁོང་གིས་མཐའ་མ་དགོངས་པ་མྱ་ངན་ལས་འདས་ས་ཐོབ་དེ་ལ་མ་ག་འདྲ་ཞིག་རེད་ཟེར་ན། དགོངས་པ་མྱ་ངན་ལས་འདས་ཚུལ་དེ་ལ་བཤད་སྲོལ་མི་འདྲ་བ་ཁག་གཉིས་བྱས་ནས་བྲིས་པ་རེད། བཤད་སྲོལ་ཁག་དང་པོ་དེ་ག་རེ་རེད་ཟེར་ན། ད་ཁོང་གིས་ཨ་ནི་དེ་སྔའི་ཚེ་ཡི་དངོས་གྲུབ་བརྙེས་ཚར། དེ་ནས་ཚེ་ཡི་དངོས་གྲུབ་བརྙེས། དེ་ནས་མན་ངག་དང་དེ་སོགས་མང་པོ་འོ་ལེར་དེ་འདྲའི་སྒང་ནས་ད་ཁོ་ལོ་100་ལྷག་ཙམ། རྒྱ་ནག་གི་ཐང་སན་བླ་མའི་བཤད་སྟངས་བྱས་ན་ལོ་100་ལྷག་ཙམ་བསྡད་ཡོད་རེད་ཟེར་བཤད་ཡོད། དེ་སོགས་ང་ཚོའི་མི་གི་ལོ་ཚད་དང་ཧ་ལམ་མཐུན་པ་འདྲ་བྱས་ཡོད། ལོ་100་ལྷག་ཙམ་བསྡད་པ་རེད། དེ་ནས་ད་ང་ཚོ་བོད་པའི་གི་རྣམ་ཐར་དེ་འདྲ་ཁག་ཁ་ཤས་ན་ལོ་600་ཙམ་བསྡད་པ་རེད་ཟེར་ལ། ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་600་བསྡད་ན་འགྲིག་མི་འདུག་700་མ་བསྡད་ན་ཟླ་བ་གྲགས་པ་ཁོང་གི་སྙིང་ལྷ་རེད། ཨ་ཏི་ཤ་གིས་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་ལབ་པ་རེད། ཨ་ནི་ཟླ་བ་གྲགས་པ་ཀླུ་སྒྲུབ་ཀྱི་སློབ་མ་བཟོ་དེ་ན་ཀླུ་སྒྲུབ་ལོ་700་མ་བསྡད་ན་ཡོང་གི་མི་འདུག་ཟེར་ནས། དེ་ནས་མ་ཀླུ་སྒྲུབ་ཀྱི་ཚེ་སྲོག་དེ་འཇིག་གི་བཟོ་འདྲ་ཡིན་པའི་ཆེད་དུ་མར་འཐེན་ཏེ་ད་ལོ་700་ཟེར། དེ་ནས། ཇོ་ནང་ཏཱ་ར་ནཱ་ཐ་གི་བོད་པ་སོགས་ལོ་600་700་བཤད་བསྡད་དེ་ཚོ་ཁུངས་ལུང་ཁེལ་ཡོད་ལ་མ་རེད། དེ་ཉིད་དུ་ལོ་300་བསྡད་པ་རེད། ཅི་རེད་ཟེར་ན་600་ཟེར་མཁན་དེ་ཟླ་བ་ཡར་ངོ་ཡར་ངོ་མར་ངོ་གཉིས་ཀ་རེ་རེ་རྩིས་བཞག་རེད། དེ་ཚོ་བྱས་ཙང་ད་ཅི་མ་བརྩིས་ན་ལོ་300་ཆགས་འགྲོ་གི་ལ་རེད། ཡང་དེ་ཉིད་ག་རེ་ཡིན་མིན་མི་ཤེས། དེ་རྩི་སྟངས་དེ་ལ་ཡང་ཁུངས་ལུང་རྒྱུ་མཚན་ཡོད་རེད། རྒྱ་གར་མཐའ་དེ་ཚོ་བར་དུ་མ་གཏོགས་དེ་ག་རང་རེད། དཔེ་ཆ་བཞག་ན་འདི་བཙོན་ཁང་ནང་ལུས་མཁན་གྱི་ངེད་ཀྱི་ངོ་ཤེས་ས་ཞིག་ཡོད། ཁོ་ལོ་10་བཙོན་ཁང་ནང་ལུས་ཡོད་རེད། ཨ་ནི་བྱས་ཙང་ལོ་5་ཏག་ཏག་བཙོན་ཁང་རེད། དེ་ནས་མར་བཏོན་པ་རེད། ཅི་རེད་ཟེར་ན་ཟླ་བ་ཡར་ངོ་མར་ངོ་གང་ག་སྒྲུང་ཡོང་གི་འདུག་ཨ། འོ་དེ་འདྲ་བྱས་ད་དེ་ཚོ་ཁྲིད་དེ་རེད། ད་གང་ལྟར་ཡང་ཨ་ནི་ང་རང་བསམ་ཚུལ་བྱས་ན་ལོ་100་ཟེར་མཁན་དེ་ཚོ་ཏག་ཏག་འདྲ་བོ་ཅིག་རེད་མ་གཏོགས། ཞུ་བ་ཚོ་ལོ་900་ཅིག་ཡོད་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲ་འདུག་དེ་ནས་ཀླུ་སྒྲུབ་ཨ་ནི་ལོ་300་ག་རེ་ཟེར་དགོས་རེད། 600་ཟེར་མཁན་དེ་ཚོ་ཏག་ཏག་ཡོད་མ་རེད་ཅེས་དྲན་གི། དེ་ནས། ཇོ་ནང་ཏཱ་ར་ནཱ་ཐ་གི་རྒྱུ་མཚན་དེ་རྒྱུ་མཚན་ཆུང་ཆུང་རྩ་ནས་མ་རེད། ཁོང་གིས་ག་འདྲས་ལབ་རེད་ཟེར་ན། གལ་སྲིད་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་ཡོད་ན། ཨ་ནི་ཟླ་བ་གྲགས་པ་གི་རྗེས་བསྙེགས་ཡོད་ན་ལོ་700་བཞུགས། ཟླ་བ་གྲགས་པ་གི་ཞལ་མཇལ་ཡོད་ན། ཨ་ནི་ཨཱརྱ་དེ་བ་དང་མགོན་པོ་ཀླུ་སྒྲུབ་གཉིས་གཞུང་ཆུ་མིག་གི་ཨ་མ་པ་ཟེར་ནས། ཨ་མ་པ་ཡོངས་རྫོགས་ཀྱི་པ་ཕ་དང་ཨ་མ་ནང་བཞིན་བརྩི་ས་ཅིག་ཁོང་གཉིས་སྐུ་ཟིལ་པ་ཕྲ་མོ་ཞལ་བཞུགས་ཡོད་གི་ལ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཐེ་སེ་པེ་སེ་ཆིག་སྒོ་རེ་གསར་རྙིང་གཉིས་ནང་བཞིན་བྱས་ནས་རྩོད་པ་ཤོར་ཡ་དང་བློ་སྒྲིག་འཛུགས་མཐོ་བ་ནང་བཞིན་དེ་འདྲ་རྩ་ནས་ཐོབ་ཤེས་ཀྱི་མ་རེད། ཐོབ་སྲིད་ཀྱི་མ་རེད་ཅེས། ཨ་མའི་གི་ཕྱི་མོ་གི་རྩ་བའི་བླ་མ་གཉིས་ཀ་ཞལ་བཞུགས་ཡོད་གི་ཡོད་གི་ལ། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་རྦད་དེ་དེ་འདྲའི་གི་རྩོད་པ་ཐལ་ཆ་ཆེན་པོ་རྩ་ནས་བརྩི་ཤེས་ཀྱི་མ་རེད་ཅེས་དེ་འདྲའི་ལབ། དེ་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་རེད་བསམ་པ་ཚོར་གི། ད་འདི་ཆུ་ཚོད་ག་ཚོད་རེད་འགྲོ་ཤེས་ན་ཤེས་མ་སོང་དགོངས་དག་ཨོ་ཡ། དེ་ནས་དངོས་གནས་བྱས་ཙང་ད་གང་ཅི་དགུང་ལོ་100་ལྷག་ཙམ་བཞུགས་པ་རེད་ཟེར། ད་མཐའ་མ་དགོངས་པ་རྫོགས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་བཤད་སྲོལ་ཡོངས་སུ་རྫོགས་པ་དེ་འདྲ་བོ་འདྲ་བོ་ཅིག་རེད། ཁོང་ལོ་བརྒྱ་ཕྲག་ལྷག་བསྡད་པ་རེད། སྐབས་དེ་དུས་ད་ངས་འདི་ནང་བཤད་ཡ་ཅིག་ལ་ཁོང་གིས་རྒྱ་གར་བྱང་ཕྱོགས་ཀྱི་ཀ་ནི་ཀའི་རྒྱལ་པོ་དང་ཨ་ནི་ཆིངས་ཡིག་གི་འབྲེལ་བ་ཞུ་ཡ་དང་མཛད་པ་འཕྲིན་ལས་དེ་བྱང་ཕྱོགས་ལ་རྒྱས་ཡ་སྐོར་དེ་ཚོ་རགས་རགས་ཙམ་ཤེས་དགོས་པ་རེད། དེ་ཚོ་ཀླུ་སྒྲུབ་མཛད་པ་དེ་རྒྱ་གར་དབུས་ལ་རྒྱས་རེད། རྒྱ་གར་བྱང་ཕྱོགས་ལ་རྒྱས་པ་རེད། དེ་ནས་རྒྱ་གར་ལྷོ་ཕྱོགས་ལ་རྒྱས་པ་རེད། རྒྱ་གར་ཤར་ཕྱོགས་ལ་ཁོང་གི་སློབ་མ་དང་སློབ་མའི་སློབ་མ་དེ་ཚོ་མཛད་པ་འཕྲིན་ལས་དེ་ནི་ཁྱད་པར་ཅན་སློབ་དཔོན་ལེགས་ལྡན་འབྱེད་དེ་ཚོ་རྒྱ་གར་ཤར་ཕྱོགས་རེད། དེ་ནས་དེ་ཚོ་སློབ་མའི་སྐབས་མཛད་པ་ཞེ་དྲག་རྒྱས་པ། ཁོ་རང་སྐུ་དངོས་པོའི་མཛད་པ་དེ་ཕར་རྒྱས་ཡོད་ས་མ་རེད། རྒྱ་གར་ཤར་ཕྱོགས། ང་ཚོ་བོད་པ་ལ་ཨ་ནི་འབྲེལ་བ་ཆེ་ཤོས་དེ་རྒྱ་གར་ཤར་ཕྱོགས་རེད། ཞི་བ་འཚོ་དང་ཨ་ཏི་ཤ་ལ་སོགས་པའི་དེ་བཞིན་སཱ་ལེནྡྲ་བོ་དྷི་དང་དེ་ནས་ག་རེ་ཟེར། པཎྜི་ཏ་དྷ་ན་ཤི་ར་འདི་ཚོ་གང་ག་དེ་བང་ག་ལི་གི་མི་རེད། བོད་དང་འབྲེལ་བ་ཆེ་ཆེ་ཚོ་དེ་རྒྱ་གར་ཤར་ཕྱོགས་རེད། ད་དེ་ཚོ་ཞིབ་མོ་དགོས་པ་ཅིག་བསྡད་ཤག་འོ་བྱས་ཙང་རྒྱ་གར་གྱི་ རྒྱལ་པོ་གཅིག་ལ་ཡ་ཁོང་གིས་ཚེ་དབང་གནང་ཨ་ནི་ཚེ་གི་དངོས་གྲུབ་དེ་ཚོ་གནང་བྱས་ནས་རྒྱ་གར་རྒྱལ་པོ་དེ་ལོ་100་ཙམ་བཞུགས་ཡོད་རེད་ཟེར། དེ་ནས་ཐེངས་གཅིག་དེ་བུ་རྒན་པ་ཨ་མར་བུ་གཅིག་ཡོད་དེ་གིས་ཨ་མ་དེ་ལ་ལབ་བྱས་ད་ང་རྒྱལ་སྲིད་བཟུང་རན་གི་ཡོད་རེད་ད་ཟེར་དུས་ཀ་ཨ་མས་ད་ཕལ་ཆེར་ཁྱེད་རང་རྒྱལ་སྲིད་བཟུང་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན་ཁྱེད་རང་ཨ་ཕ་ཚེ་ཡི་དངོས་གྲུབ་བརྙེས་ཚར་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ས་ནས་ཚེ་ཡི་དངོས་གྲུབ་ཞུས་ནས་ཚེ་ཡི་དངོས་གྲུབ་བརྙེས་ཚར་རེད། མགོན་པོ་ཀླུ་སྒྲུབ་དགོངས་པ་མ་རྫོགས་ན་ཁྱེད་རང་ཨ་ཕ་ཁྱེད་ནས་དགོངས་པ་རྫོགས་ཀྱི་མ་རེད། མགོན་པོ་ཀླུ་སྒྲུབ་ནི་ཚེ་ཡི་དངོས་གྲུབ་བརྙེས་ཚར་བ་ཚོ་ལས་སླ་པོ་ཅིག་དགོངས་པ་རྫོགས་ཀྱི་མ་རེད་ཟེར། དེ་ནས་ཁོང་གིས་ད་མགོན་པོ་ཀླུ་སྒྲུབ་དགོངས་པ་མ་རྫོགས་ན་ག་རེ་བྱེད་དགོས། དེ་ནས་ཨ་མས་ཁོ་ལ་ལམ་སྟོན་ཅིག་ཁྱེད་རང་གིས་ད་མགོན་པོ་ཀླུ་སྒྲུབ་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། མགོ་སློང་དགོས་རེད། དབུ་སློང་བྱས་ན་ཁྱེད་རང་དབུ་བྲེགས་ཡོང་གི་རེད། དེ་ནས་དབུ་བྲེགས་ན་ཁོ་གྲོངས་འགྲོ་རེད། དེ་ནས་ཁྱེད་རང་པགས་པ་གྲོངས་འགྲོ་རེད། ཁྱོད་རྒྱལ་པོ་བཟོ་ཆོག་ལེ་རེད་ཟེར། དེ་ནས་ཇོ་ནང་ཏཱ་ར་ནཱ་ཐ་བསྡད་དེ་ནང་ལ་དེ་ནས་ཨ་མས་ཀྱི་བུ་དེ་ལ་ཁ་གསོ་ཁྱེར་ནས་མ་རྒྱག་འཇུག་བཟོ་བྱུང་འཇུག་གྱིས་ཀྱིས་སྤྲད་དེ། དེ་ནས་ཁོང་གིས་ང་འདི་རྒྱལ་པོ་བཟོ་དུས་སྐབས་ལ་མ་གཏོགས་ངས་འགན་དེ་བྱེད་ཀྱི་མེད། འདི་ལས་སླ་པོ་མི་འདུག་ད་ཁྱོད་རང་རྒྱལ་པོ་བཟོ་ཡག་དེ་ཚོ་ཡོད་མ་རེད་ཟེར། འོ་བྱས་ཙང་གླེང་སློང་ར་དེ་དེ་འདྲས་བྱུང་བ་རེད་ཟེར། གང་ལྟར་ཡང་ད་ཁོ་མགོན་པོ་ཀླུ་སྒྲུབ་ཀྱི་འཁྲིས་ལ་ཡོང་བྱས་ནས་སྐུ་མཁྱེན་ད་ང་ཁོ་ལ་ཡ་ད་ང་ཨ་ནི་དེ་འདུག་ཟེར། འདི་ད་ལྟ་འདི་རྒྱ་འཇུ་མདོ་ནས་བཤད་བཞག་རྒྱུ་དེ་གཞི་བཟུང་བྱས་ན་ང་ད་གཟུགས་པོ་ལ་ན་ཚ་འདུག་ཁྱོད་སྤྲང་བཟོས་ཁྱོད་ང་བཤའ་རོགས་གྱིས། ཁྱོད་ག་འདྲས་བཟོ་ངས་བཤའ་དགོས་རེད། ང་ལ་མི་གི་ཀླད་པ་དགོས་ཀྱི་འདུག་མི་གི་ཀླད་པ་ཡོད་ན་ང་ཡར་དྲག་གི་འདུག་ཨ་ནི་ཁྱོད་བཤའ་རོགས་གྱིས་ཟེར། མགོན་པོ་ཀླུ་སྒྲུབ་ལ་མངོན་ཤེས་ཡོད་ལ་གནས་ཚུལ་གང་ག་ཧ་གོ་ལ་དེ་ཁོ་ལ་ཡ་ཡ་ད་ཁྱེད་རང་གི་པ་ཕའི་ཚེ་སྲོག་ལ་ཉེན་ཁ་བཟོ་ལ་ཁྱེད་རང་ལ་ལས་ཀྱི་འབྲས་ཀྱི་ཡོན་པོ་གཏོང་གི་མ་རེད། ཡིན་ན་ཡང་ངས་མགོ་ཁྱེད་རང་ལ་སྤྲད་ཆོག་ཟེར། དེ་ནས་སྐྱེ་ས་ད་ནི་མགོ་བཅད་དེ་ག་ལ་ཁོ་བུ་དེ་ག་ཐག་ར་ཆད་ནས་མཚོན་ཆ་ཡར་ཤར་ནས་ཨ་ནི་མགོན་པོ་ཀླུ་སྒྲུབ་སྐད་རྒྱག་གི་སྐད་ཆེ་ནས་ཆེ་བོ་དེ་ནས་མགོན་པོ་ཀླུ་སྒྲུབ་གཞན་མ་ཞིག་ད་ཁྱེད་རང་མཚོན་ཆ་ང་སྐད་ཆེ་གི་མ་རེད། ང་ལ་གསང་སྔགས་དང་རིག་སྔགས་དང་མི་ཤེས་པ་དེ་འདྲ་ཡོད་ལེ་རེད། ཁྱེད་རང་བཅད་ཐུབ་ཀྱི་མ་རེད། ད་ཡིན་ན་ཐབས་ཤེས་ཅི་ཡོད་ལེ་རེད་ཟེར། ང་སྐྱེ་བ་སྔ་མ་ལ་ངས་རྩྭ་ཀུ་ཤ་གཅིག་གི་འབུ་གྲོག་མ་གཅིག་སྐེད་པ་བཅད་ཡོད། དེ་གི་ཨ་ནི་སྡིག་པའི་ལས་ཀྱི་ལྷག་མ་དང་ལྷག་དེ་ཁྱེད་རང་རྩྭ་ཀུ་ཤ་ལ་ངས་སྐེ་བཅད་ཐུབ་ཀྱི་རེད། དེ་ནས་ཁོང་གིས་རྩྭ་ཀུ་ཤ་ཁྱེར་གྱིས་དེ་གི་མགོན་པོ་ཀླུ་སྒྲུབ་དབུ་བཅད་བྱས། དེ་ནས་ག་རེ་ཟེར་དགོས་རེད། ཁོང་ལ་ཡང་ད་དུང་དེ་ལ་མགོན་པོ་ཀླུ་སྒྲུབ་རྫུ་འཕྲུལ་ཅན་ཡིན་ཟེར་ནས་ཁྱེད་རང་མགོ་བཅད་པ་ཅིག་ཕན་གྱི་མ་རེད། མགོ་ཡང་ག་ལེ་ག་ལེ་ཕར་འཛག་འགྲོ་གི་རེད། ཁོ་ལ་རྫུ་འཕྲུལ་དང་འདི་འདྲས་ཆེན་པོ་ཡོད་རེད། ཁྱེད་རང་མགོ་ཁྱེར་འགྲོ་དགོས་རེད། དེ་ནས་ཁོས་མགོ་དེ་ཁྱེར་སོང་ཐག་རིང་པོ་ཅིག་ལུས་བྱས། དེ་ནས་ཁོ་དེ་བྱེད་ལེ་རེད། ད་ནང་ལ་ལོག་སོང་རེད། ད་བཤད་སྲོལ་བྱས་ན་དེ་མགོ་དང་གཟུགས་པོ་གཉིས་དེ་ག་ལེ་ག་ལེ་ག་ལེ་ཚིག་འཇམ་རྗེས་མ་དེ་ནི་ཚུར་འདྲུད་ནས་ལ་ཤམ་བྷ་ལར་ཅིག་མགོ་སྐོར་ཡོང་གི་རེད། དེ་ཚོ་ང་ཚོ་བོད་པའི་བཟང་སྤྱོད་རེད། ད་དེ་རྒྱ་གར་གི་དེ་ཚོ་འདི་ནོ་འདི་ཚོ་ནོར་དེ་མི་འདུག་ད། འོ་ད་བྱས་ཙང་དེ་འདྲ་བྱས་ནས་ལ་དེ་ནས་ནང་ལ་ཚུར་ལོག་དགོས་རེད། དེ་བཤད་སྲོལ་གཅིག་བཤད་སྲོལ་གཞན་གཅིག་དེ་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས་སྐབས་ལ། ཉན་ཐོས་སྡེ་པའི་གི་སློབ་དཔོན་ཆེན་པོ་དེ་ཚོ་གིས་རྩོད་པ་རྩོད་ན་ནི་གླགས་མི་ཁེལ། འདི་གི་བཤད་པ་འདི་གིས་སངས་རྒྱས་ཀྱི་བསྟན་པ་རྩ་མེད་བཏང་ས་རེད། སངས་རྒྱས་ཀྱི་བསྟན་པའི་བཤད་པ་དེ་འདི་རྩ་བ་ཉིད་ནས་མ་རེད། སངས་རྒྱས་ཀྱི་སྡེ་སྣོད་གསུམ་ཀ་ནང་འདི་འདྲའི་རྩ་བ་ཉིད་ནས་བཤད་ཡོད་ལ་མ་རེད། དངོས་པོ་བདེན་པ་མེད་པ་དང་དངོས་པོ་རང་བཞིན་མེད་པ་དང་བདག་ལས་མ་ཡིན་འདི་གཞན་ལས་མ་ཡིན་པའི་དེ་ཚོ་བཤད་ཡོད་ལ་མ་རེད། དེ་ཚོ་གི་ད་རྦད་དེ་སངས་རྒྱས་བསྟན་པ་རྩ་མེད་གཏོང་ས་རེད་ཟེར་རྩོད་རྒྱག་འགྲོ་ན་གླགས་མ་ཁེལ་དུས་སྐབས་ད་ཁོང་ཚོ་འུ་ཐུག་གི་ནི་ད། ཨ་ནི་སངས་རྒྱས་བསྟན་པའི་དོན་དག་ད་ཀླུ་སྒྲུབ་ལ་དུག་དྲངས་ནས་བཀྲོངས་བཞག་རེད་ཟེར་ཤེས། དེ་ནས་ཉན་ཐོས་སྡེ་པ་དེ་ཚོ་དགེ་སློང་ནང་དེར་ཁོང་ཚོས་དུག་དྲངས་མེད་མི་ཤེས། དེ་ནས་ད་ནང་པ་ལ་དགའ་མཁན་གྱི་ཨ་ནི་ཨ་བོ་མི་ནག་དེ་ཚོ་ཕྱི་རོལ་པ་ལ་ད་ཆོས་བྱེད་ཆེན་པོ་ཡོང་མཁན་དེ་ཚོ་གིས་དུག་དྲངས་ས་གི་ཉེན་ཁ་དེ་ཏན་ཏན་ཡོད་ལ་ཅི་རེད་ཟེར་དུས་སྐབས་ལ། ལྟ་བ་གྲུབ་མཐའ་ནི་མགོན་པོ་ཀླུ་སྒྲུབ་གོམ་པ་ཁོ་ཕྱི་སྐད་བཟོ་རོགས་བཟོ་གི་ཡོད་མ་རེད། ཁོ་རང་ལྟ་བ་གྲུབ་མཐའ་དེ་ག་ཚད་སྤེལ་ཐུབ་དེ་སྤེལ་དགོས་ལ་རེད། སྤེལ་ཡ་དེ་ནི་ཕར་དགག་བཞག་སྤོང་ཟེར་བའི་རིགས་པ་སྣ་ཚོགས་གཞན་དག་རྩ་བ་ཤེས་རབ་ལེའུ་27་དགོས་ལ་རེད། གང་ག་རྩོད་པ་རྩོད་ཡ་རྐྱང་རྐྱང་རེད། ཕལ་ཆེར་ཟ་མ་རང་མགོ་རང་ཤི་གི་དེ་ནི་སྡོད་མཁན་ས་སྐྱ་པཎྜི་ཏའི་གི་གདན་ས་ར་ཡི་གི་གྲུབ་མཐའ་ཕར་ཁྱད་པར་རེད། ཕར་དགག་བཞག་སྤོང་ཟེར་རྐྱང་རྐྱང་བྱས་ནས་བྲིས་བཞག་ཡོད་རེད། ད་དེ་ལ་ཚུར་ལ་ཡང་ནི་དགག་བཞག་སྤོང་ཟེར་བཟོ་གི་རེད་དེ་བཟོ་ཡ་གི་ནུས་པ་གི་འདང་གི་ཡོད་མ་རེད། དེ་ནི་ནུས་པ་གི་མ་འདང་དུས་སྐབས་ལ་ཐབས་ཤེས་གཞན་དག་མ་ཤེས་པའི་ངེས་པ་ཡོད་མ་རེད། འོ་དེ་འདྲ་བྱས་བྱས་ནས་ད་བཤད་སྲོལ་གཞན་དག་བྱས་པ་ཡིན་ན་ད་ཨ་ནི་དུག་ལ་ནི་བཀྲོངས་བཞག་རེད། དེ་འདྲ་བྲིས་ཡོད་རེད། འོ་ཡ། ད་དགོངས་དག་ངས་གི་མགོན་པོ་ཀླུ་སྒྲུབ་ཀྱི་སྐོར་དེ་ལེའུ་90་དེ་ཆ་ཚང་ཞུས་ཚར་བའི་སྐད་ཆ་ཡིན། ད་དངོས་གནས་བྱས་ན་དེ་ནས་མར་རྗེ་བཙུན་ལྷ་མོ་གྲགས་ཆེ་བ་གསུམ་བཞི་ཅིག་གི་མཛད་པ་འཕྲིན་ལས་རོབ་བསྡུས་སུ་བྲིས་བཞག་ན་བཞག་ས་རེད། ད་ཕེབས་མ་སོང་ན་དེ་ཕྱི་ཚེས་5་པ་བརྒལ་ནས་ལས་ཁུངས་སྒོ་རྒྱག་མཁན་སླེབས་སོང་། ད་རྒྱ་གར་གྱི་མི་ངན་ཡར་བཏང་ནས་སྒུག་དེ་ཁོང་ཚོ་སྒོ་རྒྱག་ཡ་ལ་ཁོང་ཚོ་བསྡད་ཡོད་མ་རེད། འདི་སྐད་ཆ་བཤད་ཡ་ལ་ཁོང་ཚོ་དེ་འབྲེལ་བ་གང་ཡང་ཡོད་མ་རེད་བ། དེ་ཁོང་ཚོའི་ཆོས་ལུགས་དང་ཁོང་ཚོའི་རིག་གནས་དང་འབྲེལ་བ་གང་ཡང་མེད་དེ་ཁོ་དཀའ་ལས་ཁག་མི་གེ་སྒུག་འདུག་ད་ངས་དེ་འདྲ་བྱས་ནས་ཚར་བཞག་ཐུགས་རྗེ་ཆེ། ད་མགོན་པོ་ཀླུ་སྒྲུབ་ཀྱི་ལྷ་མཚན་དེ་དེ་རིང་བཤད་ཚར་རེད། དེ་ནས་ད་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་གི་རྩོམ་རིག་དེ་ཚོ་ལ་ནང་ཆོས་ཀྱི་རྩོམ་རིག་གི་ཐོག་ལ་རིན་ཐང་ག་ཚོད་ཡོད་ལེ་རེད། སྨན་གྱི་རྩོམ་རིག་ཐོག་ལ་རིན་ཐང་ག་ཚོད་ཡོད། རྩིས་ཀྱི་རྩོམ་རིག་ཐོག་ལ་རིན་ཐང་ག་ཚོད་ཡོད། འདས་པའི་རྩོམ་རིག་ཐོག་ལ་རིན་ཐང་ག་ཚོད་ཡོད་ལེ་རེད། ལུས་ཀྱི་རྩོམ་རིག་ཐོག་ལ་རིན་ཐང་ག་ཚོད་ཡོད་ལེ་རེད། ཤུགས་རྐྱེན་ག་ཚོད་ཡོད། དེ་ཚོ་གང་ག་ད་རྩོམ་རིག་དང་འབྲེལ་ནས་བཤད་ན་དེ་ཚོ་འགྲེལ་བཤད་ཆོག་ད་དེ་ཚོ་འདི་ཤོད་དུ་བསམ། ངེད་ཀྱི་ལོ་སྔོན་མ་ལ་ཁྲིད་བྱུང་འཇུག་གི་སྒྲ་གདངས་ཡོད་རེད། ད་ང་ཚོ་དངོས་གནས་དོ་སྣང་བཟོ་ནས་ཉན་མཁན་ཡིན་ན་དེ་ཚོ་ཚིག་བཀོད་སོ་སོ་བཏགས་ནས་ཉན། འོ་ཐུགས་རྗེ་ཆེ། དེ་འདྲ་ཅིག་ལ་བཞག་བཞག་ཡིན།